ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་གཉིས་པོ་དེ་ནི་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་གི་བྱུང་རིམ་དང་སློབ་གཉེར་སྡེ་ཚན་སོགས་ངོ་སྤྲོད་དང་། ཕྱི་ཕྱོགས་སུ་བོད་ཀྱི་ཆོས་དང་རིག་གཞུང་བདག་གཉེར་བྱེད་ཕྱོགས་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ནང་དེ་སྔ་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་གི་མཁན་པོ་དང་། ད་ལྟ་པདྨ་དཀར་པོ་ནང་པའི་ཆོས་ཚོགས་ཀྱི་མཁན་པོ་དཀོན་མཆོག་སྨོན་ལམ་ལགས་དེ་ག་རྒྱང་སྲིང་ཁང་ནང་ལོགས་ལ་གདན་འདྲེན་ཞུས་ཡོད། མཁན་པོ་དེ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་པ་སངས་རྒྱས་ལགས། ད་ད་རིང་གི་ང་ཚོ་ལས་རིམ་འདི་ནང་མཁན་པོ་དེ་ཕེབས་པ་དང་སྟབས་བསྟུན་བྱས། བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ཐོག་མར་དེ་ལ་ཡ་ད་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་འདི་ས་ཆ་ག་པར་ཡོད་རེད། ཨ་ནི་ག་དུས་ཐོག་མར་དབུ་འཛུགས་གནང་བ་ཅིག་ཡིན་ན། བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་དེ་ད་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྱི་མངའ་ཁུལ། གྲོང་ཁྱེར་ནས་ད་ཀི་ལོ་མི་ཊར་13་གྱི་ལམ་ཁ། ཨ་ནི་སང་སི་ཏ་ར་ལམ་ཁ་ལ་ཡོད་རེད། དེ་རྩ་བའི་ད་2012་ལོ་ལ་གསར་བཞེངས་བྱས་ནས་2006་ལོ་ལ་ལེགས་གྲུབ་ཟིན་པ་རེད། ད་དེ་ 2002་ལོ་ལ་ཡིན་གྱི་རེད་པ། ལའོ། 2002་ལོ་ལ་ འཆར་གཞི་བཏིང་ནས། འཆར་གཞི་བཏིང་ནས་2006་ལོ་ལ་ཨ་ནི་ལེགས་གྲུབ་ཟིན། མཛད་སྒོ་བྱས་ནས། དེ་ནས་ད་གཞུང་གི་གཞུང་ལུགས་ཁག་སྦྱང་བརྡར་བྱེད་ཡ་དང་ཐོས་བསམ་བྱེད་ཡ་འགོ་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་འབྲི་གུང་བཀའ་བརྒྱུད་བྱེས་ཀྱི་གདན་སའི་གི་གཡས་ཕྱོགས་ད་ལྟ་རྒྱལ་ཆེན་སྲོང་བཙན་དཔེ་མཛོད་ཁང་གི་ཉེ་འཁྲིས་དེ་བ་ལ་ཡ་ཕྱག་བཏབ་པ་དེ་འདྲ་ཞིག་རེད་ལ། ལགས་སོ། ད་དེ་འབྲི་གུང་དགོན་པ་དང་དམིགས་བསལ་ཟུར་དུ་ལོགས་ཀ་བཙུགས་དགོས་ཡ་འདི་རྒྱུ་མཚན་ད་འགྲེལ་བཤད་ལ་ཡ་ད་ཕ་གི་ལ་ཡ་ད་དགོན་པའི་ནང་ལོགས་ལ་ཡ་ད་དཔེ་ཆ་གཟིགས་མཁན་དང་མ་གཟིགས་མཁན་དང་ཚང་མ་ཡོད་དུས་ཙམ་པ་དམིགས་སུ་བཀར་ནས་དཔེ་ཆ་གཟིགས་མཁན་ཚོའི་ཐོག་ལ་དམིགས་པ་ཅིག་ཡིན་ས་རེད། ཨ་ནི་འདི་ནང་ལ་འབྲི་གུང་བཀའ་བརྒྱུད་མ་གཏོགས་ཕེབས་མ་ཆོག་པ་ཅིག་རེད། ག་འདྲ་རེད། སློབ་གྲྭ་འདི་ནང་འཛུལ་གནང་དུས་ཆ་རྐྱེན་དེ་ག་རེ་ག་རེ་ཡོད་ན། ད་དེ་རྩ་བའི་གི་དང་པོ་དེ་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་བྱང་ཆུབ་གླིང་ལ་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ད་དང་པོ་ནས་ཨ་ནི་དགོན་ས་བཏབ་ནས་དེའི་དང་ཆབས་ཅིག་ཏུ་དེ་ནས་བཤད་སྒྲུབ་གཉིས་ཆར་ལོགས་ལ་ཡ། དེ་ནས་ཅིག་ཆོ་ག་ཕྱག་ལེན་དང་ཚང་མ་ལོགས་ལ་བཤད་སྒྲུབ་ལྟེ་གནས་གཅིག་ལྕོགས་ཀྱི་མ་དགོན་རང་བྱས་པ་རེད། དེའི་རྗེས་ལ་དེ་ནས་གྲྭ་རྒྱུན་དེ་མང་རུ་མང་རུ་ཕྱིན་པ་དང་། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་ཅིག་གཞུང་ཆེན་མོ་ལ་སློབ་གཉེར་རྒྱག་མཁན་དེ་ཚོ་ཡང་ཅིག་ཆོ་ག་ཕྱག་ལེན་དང་། ཨ་ནི་ཅིག་གི་ཚོགས་པ་ཚོགས་ཡག་མང་པོ་ཆགས་ཡིན་ན་ཡང་སློབ་གཉེར་ལ་འཐུས་ཤོར་འགྲོ་རེད་ཟེར་ནས་ད་བཀའ་སློབ་རིམ་པ་ཕེབས་ཡོད་དུས་ཙང་ནས། དེ་དང་དེ་ནས་དགོངས་གཞི་དེའི་ཐོག་ལ་ཡང་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་བཞེས་ནས་བཤད་གྲྭ་ཅིག་ཟུར་དུ་བཙུགས། དེའི་ནང་ལོགས་ལ་མཚན་དེ་ཡང་ད་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་ཟེར་ནས་བཏགས་ནས། དེ་བཏགས་པ་ནང་བཞིན་ཡིན། སྐབས་དེ་དུས་ད་དང་པོ་སྐབས་སུ་དེ་ནས་བཤད་གྲྭ་འགོ་བཙུགས་པ་དང་། ད་ལྟ་དཔལ་སྟག་ལུང་བཀའ་བརྒྱུད་ཀྱི་སྐྱབས་མགོན་ཞབས་དྲུང་རིན་པོ་ཆེ་ཕ་གི་ལ་ད་ལོ་ཁ་ཤས་རིང་ལ་སློབ་གཉེར་གནང་ནས་བཞུགས་པ་རེད། ཨ་ནི་ཀརྨ་བཀའ་བརྒྱུད་ཀྱི་ངོས་ནས་གྲྭ་པ་ཡང་ཡོད་རེད། སྟག་ལུང་བཀའ་བརྒྱུད་ནས་ཡོད་རེད། དེ་ནས་འབྲུག་པ་ནས་ཡོད་རེད། བྱེད་དུས་ཙང་ནས་ད་བཀའ་བརྒྱུད་ནང་བསྟན་མཐོ་སློབ་ཟེར་དུས་གང་ལྟར་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་བཀའ་བརྒྱུད་ནང་གསེས་ག་ཚོད་ཡོད་པ་ཡིན་ན་ཡང་ཕ་གི་ཕེབས་ཆོག་པ་དང་། དམིགས་ཡུལ་ད་ག་རང་ལ་བྱས་ནས། ཨ་ནི་བཀའ་བརྒྱུད་ཐུན་མོང་གི་ད་གཞུང་ལ་ཡ་སྦྱང་བརྩོན་བྱེད་མཁན་སུ་ཡོད་པ་ཡིན་ན་ཡང་དེའི་ཆེད་དུ་དེ་ནས་ད་ཕྱག་བཏབ་པ་གསར་འཛུགས་གནང་བ་དེ་འདྲས་སུ་རེད་ལ། ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུན་དུ་ནས་གདན་ས་ཁག་དང་དགོན་པ་ཁག་ལ་ཡ་སློབ་གཉེར་ཁང་དུ་ལོགས་ཀ་བཙུགས་དགོས་འདུག་བཀའ་ཡང་ཡང་གནང་གི་འདུག་ཨ། ད་བྱས་ཙང་དགོན་པ་མང་པོ་ཞིག་ཅིག་ལ་ཡོད་རེད། ད་མཐོ་སློབ་ཁང་འདི་ནང་དམིགས་བསལ་གྱི་ད་ད་ལྟ་མཚན་ལ་བཤད་གྲྭ་གསུངས་དུས། ད་གཙོ་བོ་ད་ནང་ཆོས་ཀྱི་ཐོག་ལ་ཡ་དེ་ཡིན་དུས་ཙམ་པ། སློབ་ཚན་ཟེར་དུས་ད་སྤྱིར་བཏང་སློབ་གྲྭ་ཆེན་པོ་ཡིན་པས་ན་སློབ་ཚན་རིམ་པ་འདྲ་ཅིག་མང་པོ་ཡོད་ར། ཕ་གིར་ག་རེ་ག་རེ་སློབ་སྦྱོང་གཙོ་བོ་གནང་གི་ཡོད་རེད། ད་གཙོ་བོ་ང་ཚོ་དེ་རྒྱ་གཞུང་ད་ནཱ་ལེནྡྲ་ནས་བརྒྱུད་པའི་དེ་ནས་གཞུང་བཀའ་པོད་ལྔའམ་ཡང་ན་13་དེ་གཞིར་བཞག་བྱས། དེའི་སྒང་ལ་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཐུན་མོང་མ་ཡིན་པའི་གི་དམ་ཆོས་དགོངས་པ་གཅིག་པ་དང་ད་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་མཐའ་ཆེན་མོ་ཟེར་མཁན་དེ་བྱས། དེའི་ནང་ལོགས་ལ་ད་ཟབ་མོ་ནང་དོན་དང་འོད་ཟེར་སྐོར་གསུམ་ལ་སོགས་པ་ད་དེ་འདྲའི་གི་གསང་སྔགས་ཀྱི་ཕྱོགས་ལ་ཡང་དེ་འདྲའི་ཅིག་མདོར་ན་ད་ཅིག་མདོ་རྒྱུད་གཉིས་ཆར་ལོགས་ལ་ཡ་ད་ཆ་ཚང་བ་ཅིག་སློབ་གཉེར་བྱེད་ཡ་ཡོད་ཆོག་ཅིག་དང་། ཨ་ནི་སློབ་ཁྲིད་ཀྱི་གོ་སྐབས་ཡོད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ད་སློབ་གྲྭ་ཕ་ནས་ཐོན་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཁོ་ཚོ་ག་རེ་གནང་དགོས་རེད་གཙོ་བོ་དེ། ད་རྩ་བའི་གི་ཕ་གི་སྔོན་འགྲོ་སློབ་གྲྭ་ལོ་གཅིག་དང་། འཛིན་རིམ་ལོ་གཅིག་དང་། དེའི་རྗེས་ལ་ཡང་ལོ་དགུའི་རིང་ལ་སློབ་སྦྱོང་བྱས། ཡིག་ཚད་བཏང་། ལོ་དགུའི་རྗེས་ལ་དེ་ནས་སློབ་གྲྭ་ཐོན་འོང་དུས་སློབ་དཔོན་གྱི་ལག་ཁྱེར་དེ་གནང་བྱས། སློབ་དཔོན་ཐོན་པ་དང་དེ་ནས་ལོ་གཉིས་ཀྱི་རིང་ལ་ཡ་ ཨ་ནི་སློབ་སྦྱོང་ཡག་དེ་ཚོ་ཆ་སྙོམས་ཀྱིས་ད་75%ཡན་དག་རྩ་བའི་སློབ་ཚན་གཞུང་ལུགས་ལ་ལོངས་པ་ཡིན་ན། ཨ་ནི་ཕ་གི་ད་ལྟ་དེ་སྐྱོར་དཔོན་ཟེར་ལབ་ཡོད་རེད། སྐྱོར་དཔོན་གྱི་གོ་སྐབས་དེ་ཞོགས་ཀས་མཁན་པོ་གིས་དཔེ་ཁྲིད་གནང་དུས་ཉིན་གུང་རྒྱབ་ལོགས་ལ་ཡ་ཨ་ནི་སྐྱོར་དཔོན་དེ་ཚོ་གིས་མར་ཁྲིད་བྱས། དེ་འདྲས་ཅིག་ལོ་གཉིས་བསྡད་ནས་དེའི་རྗེས་ལ་ད་ཅིག་སྤྱོད་ལམ་དང་དེ་ནས་ཡིག་རྩིས་གཉིས་ཆ་སྒང་ལ་ཡ་རྩེ་ཕུད་བྱུང་སོང་བ་ཡིན་ན། ཨ་ནི་ལོ་གསུམ་གྱི་རྗེས་ལ་ཡ་མཁན་པོ་མདོ་སྔགས་རབ་འབྱམས་ཀྱི་མཁན་པོ་མཚན་གནས་དེ་འདྲས་བཟོ་ཡག་གི་ལུགས་སྲོལ་ཡོད་རེད། ཨ་ནི་མཁན་པོ་མཚན་གནས་བསྐོས་ཚར་བའི་གཞུག་ལ་ཡ་ཨ་ནི་ལོ་གསུམ་གྱི་རིང་ལ་ཡ་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་དང་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་ད་རྒྱ་བལ་འབྲུག་གསུམ་དགོན་སྡེ་ཁག་ལ་ཡ་ཞབས་ཞུ་ཞུ་ཡག་བྱས། ཨ་ནི་དེའི་རྗེས་ལ་ཨ་ནི་སོ་སོ་ཡང་ཅིག་ཕྱི་རྒྱལ་དང་ག་ས་ག་ལ་ཡ་ཅིག་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དང་འབྲེལ་བའི་ཐོག་ལ་ཕེབས་ཡིན་ན་ཨ་ནི་ཕར་ཚུར་ཕེབས་པ་འདྲ་བོ་དེ་འདྲའི་གི་ལུགས་སྲོལ་འདྲ་བོ་ཟེར་ཆགས་བསྡད་ཡོད་རེད་ལ། ད་ལྟ་བར་དུ་སློབ་གྲྭ་ཐོན་ཚར་བ་གྲངས་འབོར་དེ་འདྲའི་དམིགས་བསལ་ཡོད་ན། མཁྱེན་གྱི་ཡོད། ད་ལྟ་2009ནས་བྱས་ནས་ད་ལོ་རེ་རེ་ལ་འཛིན་རིམ་ད་རིམ་པ་བཞིན་དུ་ཐོན་ཡོད་རེད། བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་ནས། དེ་འདྲའི་ནང་ལ་ཐོན་བསྡད་པ་ཅིག་གིས་ད་ད་ལྟ་སློབ་དཔོན་ཐོན་པ་ཡོད་རེད། ཨ་ནི་མཁན་པོ་ཐོན་པ་དེ་འདྲའི་ད་མང་པོ་ཡོད་རེད་ལ། ལགས་སོ། ད་མཁན་པོ་ཡིན་ན་སྔོན་མ་བཀའ་བརྒྱུད་ནང་བསྟན་མཐོ་སློབ་ཁང་གི་མཁན་པོ་གནང་བ་རེད། ད་ད་ལྟ་ཨ་རིའི་ནང་ལོགས་ལ་ཡ་པདྨ་དཀར་པོ་ཆོས་ཚོགས་ལ་ཡ་མཁན་པོ་ཕ་གིར་བཞུགས་བྱས་ད་ནང་ཆོས་བཀའ་ཁྲིད་ལ་སོགས་གནང་གི་ཡོད་རེད་པ། ལགས་རེད། ཆོས་ཕྱོགས་ལ་ཕེབས་དུས་ཙམ་པ་ཕ་གིར་ད་ག་རེ་ཟེར་རེད། ཕ་གིར་བཞུགས་པ་དང་ཆོས་ཕྱོགས་ལ་ཡ་ཕྱི་རྒྱལ་ལ་ཕར་དཔེ་ཁྲིད་གནང་བ་དེ་འདྲ་འདུག་དུས་ཉམས་མྱོང་མི་འདྲ་འདྲ་ཅིག་ག་རེ་ག་རེ་བྱུང་གནང་འདུག་ད་རྩ་བའི་ང་ཨ་མི་རི་ཀའི་ནང་སླེབས་ནས་ལོ་གཅིག་དང་ཕལ་ཆེར་ད་ཟླ་བ་ལྔ་དྲུག་ཕྱིན་པ་རེད། དང་པོ་དེ་ནིའུ་ཡོག་རོ་ཆེ་སི་ཊར་ད་ལྟ་པདྨ་དཀར་པོ་ཆོས་ཚོགས་ལ་ཁོ་རང་ཚོ་གིས་ཡོང་རོགས་ལབ་པ་ནང་བཞིན་བྱས་ནས་ང་འདི་ཡོང་བ་རེད། ད་དེའི་ནང་ལོགས་ལ་རྩ་བའི་གི་ནང་ཆོས་སྐོར་ལ་ཡ་ད་འཆར་ཅན་ལྟར་གྱི་གཟའ་ཉི་མ་ལ་རྟག་པར་འཁྲིད་ཡ་གཅིག་བྱས། ཨ་ནི་དེ་ནས་གཅིག་གི་ཡང་ཟླ་བ་རེ་རེའི་ནང་ལོགས་ལ་ཡང་གཅིག་གི་དཔེ་ཁྲིད་དེ་འདྲའི་གཅིག་གི་གཞུང་ཆེན་པོ་གི་གྲས་ལ་ཡ་ཨ་ནི་ཉི་མ་གཉིས་གསུམ་དེ་འདྲའི་འཁྲིད་ཡ་བྱས། དེ་ནས་བྱེད་དུས་ཙང་ནས་ད་རྩ་བའི་གི་ཁོ་རང་ད་གཅིག་ནང་པའི་ཆོས་ལ་དོ་སྣང་ཆེན་པོ། ནང་པའི་ཆོས་ལ་དེ་ནས་ཕན་ཐོགས་ཆེན་པོ་ཡོད་པ་དེ་ཁོ་རང་ཚོ་ཤེས་ཀྱི་འདུག་ད་དེའི་རྒྱུ་མཚན་ག་རེ་ཟེར་ན་སྤྱིར་བཏང་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་ཐུགས་རྗེ་བཀའ་དྲིན་བསྟན་ནས་ད་ཐུགས་རྗེ་བཀའ་དྲིན་ཆེ་ཚུལ་དེ་ག་འདྲ་ཞིག་ལབ་ན། ནང་པའི་ཆོས་ཀྱི་གཏིང་ཟབ་པོ་འདི་འདྲ་ཅིག་ལ་ཡ་དང་པོ་ངོ་སྤྲོད་བྱེད་མཁན་དེ་ད་གོང་ས་མཆོག་འདྲ་བོ་ཅིག་ད་ལྟ་བར་དུ་བྱུང་ཡ་ཡོད་མ་རེད། དེ་འདྲ་མེད་དུས་ཙང་ནས་ཆོས་ཡག་པོ་ཡོད་པ་ཡིན་ན་ཡང་འགྲེལ་བཤད་རྒྱག་མཁན་དེ་ཏག་ཏག་མ་བསྡད་པ་ཡིན་ན་ཆོས་དེ་གི་ནུས་པ་དེ་ད་མིས་ཧ་གོ་མ་ཐུབ་ཡ་དང་ཨེ་ནི་ཆོས་ཀྱི་ནུས་པ་དེ་ལ་ཡ་གཞན་གྱིས་རྟོགས་མ་ཐུབ་ཡོང་དུས་ཙང་ནས་དཀའ་ལས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནང་ཆོས་དེ་དང་ཨེ་ནི་ཅིག་འགྲེལ་བཤད་རྒྱག་མཁན་དེ་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་གི་ག་ས་ག་ལ་བརྒྱུད་ལམ་ཆ་ཚང་དངོས་སུ་ཐུགས་ཁྲིད་གནང་། སློབ་གྲྭ་ཁག་ཚོགས་པ་ཁག་ཚང་མ་ཡོད་དུས་ཙང་ནས་ཨ་ནི་ནང་པའི་ཆོས་དེ་ལ་ཡ་ད་གཏིང་ཟབ་པོ་གི་གོ་བ་སླེབས་ཐུབ་ཡག་གི་འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ཁོ་མི་མང་ཚང་མ་ལོག་ལ་ཡ་ད་ཕྱི་རྒྱལ་དེ་ཚོ་ག་ལབ་དགོས་རེད། ད་དོ་སྣང་ཤུགས་ཆེན་པོ་ཞིག་ཡོང་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་ནང་པའི་ཆོས་ལ་དོ་སྣང་བྱས། ད་རྒྱལ་བ་རིན་པོ་ཆེ་གི་མཚན་གྱི་བྱིན་རླབས་ད་དེ་ཚོ་ཚང་མ་ལོག་ལ་ཅིག་ད་ང་འདིར་སླེབས་ཚར་དུས་ཅིག་ཧང་སང་དགོས་ཡག་འགྲོ་སོང་། ཕྱི་རྒྱལ་ཚོས་ཀྱིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དད་གུས་ཞུ་སྟངས་ལ་སོགས་དཔེ་བཞག་ན། དཔེར་ན། པདྨ་དཀར་པོ་ཆོས་ཚོགས་སླེབས་ནས་ད་ཟླ་བ་གཉིས་གསུམ་གཉིས་ལ་རྗེས་དེ་བ་ལ་ཡ་ང་ཁོང་ཚོ་གི་གཟུགས་པོ་བརྟག་དཔྱད་བྱེད་ཀྱི་རེད་ཟེར། ཨ་ནི་སྨན་ཁང་ལ་ཕྱིན་ཡིན། དེ་ནས་རྩ་བའི་ང་དེ་དུས་ཨིན་ཤུ་རན་སི་འདྲ་བོ་དེ་འདྲའི་དང་འགན་ལེན་གྱི་ཡིག་ཆ་དེ་འདྲ་གང་མེད་དུས་ཙང་ནས་གོང་ཆེན་པོ་རེད་འདུག་དེ་ནས་གཅིག་གི་སྨན་པ་དེ་ནམ་རྒྱུན་ཡིན་ན་མི་གཅིག་སྐར་མ་15ཙམ་མ་གཏོགས་སྐད་ཆ་བཤད་ཀྱི་མ་རེད་ཟེར། ང་ལ་ཡ་ད་ནང་པའི་གྲྭ་པ་ཡིན་པ་དང་བོད་པའི་གྲྭ་པ་ཡིན་པ་དང་། ཨ་ནི་དེའི་སྒང་ལ་ཡ་སྨན་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་གཅིག་གི་མོས་པ་དང་ཨ་ནི་གཅིག་གི་ག་ལབ་དགོས་རེད་ད། ཕན་ཐོགས་ཆེ་ཤོས་དང་རྩ་ཆེ་ཤོས་ཀྱི་མི་གཅིག་བརྩི་ཡོད་ཟེར་ནས་ཁོ་རང་དང་པོ་ང་འགྲེལ་བཤད་དེ་བརྒྱབ་སོང་། ཁོ་རང་ནང་པ་ཡིན་མིན་དང་སྤྱིར་བཏང་དད་པ་ཡིན་མིན་སྐད་ཆ་གང་རེད་མི་འདུག་ཡིན་ན་གོང་ས་མཆོག་དེ་འཛམ་བུ་གླིང་ནང་ལོགས་ལ་ཡ་མིའི་སེམས་ཁམས་ལ་ཞི་བདེ་བསྐྲུན་མཁན་གྱི་མི་གཅིག་དང་། འཛམ་བུ་གླིང་འདིའི་སྒང་ལ་ཡ་ད་བདེ་སྐྱིད་བསྐྲུན་མཁན་གྱི་སྐྱེས་བུ་དམ་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་དེ་ཚོར་ཁོ་རང་ཉན་ནས་ཨ་ནི་དེ་ལ་ལག་བསྟར་བྱེད་དུས་ཏག་ཏག་ཅིག་ཁོ་རང་གི་སེམས་ནང་ལོགས་ལ་ཕན་ཐོགས་ཡོད་བསྡད་པ་ཅིག་ངོས་འཛིན་བྱས་ནས་ཨ་ནི་འཛམ་བུ་གླིང་མི་ཚང་མ་གོང་ས་མཆོག་དོ་སྣང་གནང་དགོས་ཡ་ད་དེ་རེད་འདུག་བ། ད་ང་ཚོ་བོད་རིགས་འདྲ་བོ་ཞིག་ན་ད་རྒྱལ་བ་རིན་པོ་ཆེ་ཚེ་འདི་དང་ཕྱི་མ་གཉིས་ཆར་ལམ་སྣ་འདྲེན་འགྲོ་མཁན་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ནི་དེ་ལས་ཕྱི་རྒྱལ་མི་གི་དོ་སྣང་གནང་སྟངས་དེ་ཡག་འདུག་བ། ཕྱི་རྒྱལ་མི་གི་དོ་སྣང་གནང་ཡོང་དུས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཏག་ཏག་ཁོང་ཚོ་ལེན་ཤེས་འདུག་བ། ང་ཚོ་ཅིག་ད་བོད་པའི་མི་རིགས་ཀྱི་ཕྱག་རྒྱ་ཁ་ཤས་བཅའ་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཁ་ཤས་ཤིག་ལབ། ཡིན་རྒྱུ་ཚེ་འདི་དང་ཕྱི་མ་གཉིས་ཆར་ལ་ལམ་སྣ་འདྲེན་ཡག་གི་ངོས་འཛིན་ཡོད་རེད། 100%རེད། དེ་ནས་ཚེ་འདི་དང་ཕྱི་མ་གཉིས་ཆར་ངོས་འཛིན་དགོས་ན་གོང་ས་མཆོག་གི་བཀའ་སློབ་དེ་ཉན། གོང་ས་མཆོག་གི་བཀའ་དེ་སྒྲུབ་ཡིན་ན་དེ་ནི་ཏག་ཏག་འགྲོ་གི་རེད་བ། དེ་དུས་ཕྱི་རྒྱལ་མི་གིས་ད་རྒྱལ་བ་རིན་པོ་ཆེའི་གསུང་དེ་ཁོང་ཚོ་ཏག་ཏག་ལེན་ཤེས་འདུག་བླ་མ་ནང་བཞིན་ཁོང་ཚོ་སེམས་ནང་ལོགས་ལ་ཕན་ཐོགས་ཞེ་པོ་ཡོད་པ་ཅིག་མངོན་སུམ་ཚད་མ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་མདོར་ན་ད་ཅིག་སྒོར་མོ་800ཙམ་ཁྲག་བརྟག་དཔྱད་བྱས་པ་རེད་འདུག་དེ་ནི་ང་དེ་དུས་སྒོར་མོ་500ཙམ་མར་ཆག་ཡང་གནང་ནས་དེ་རྒྱལ་བ་རིན་པོ་ཆེའི་མཚན་གྱི་བྱིན་གྱིས་རང་བྱིན་རླབས་རང་རེད་བསམ་ནས་ང་རང་སེམས་ནང་དེ་འདྲའི་ཚོར་བ་གཅིག་སླེབས་སོང་། ལགས་སོ། མཁན་པོས་གསུངས་ནང་བཞིན་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་ས་ཕྱོགས་ག་ས་ལ་ས་བོན་དུ་མ་སོང་ནས་བསྡད་བཞག་ཡོད་རེད། ལགས་རེད་ལགས་རེད། ད་འདི་ང་ཚོ་བོད་པ་ཚོས་རྒྱུན་འཁྱོངས་བྱས་ཏེ་གལ་ཆེན་པོ་རེད་གསུང་གི་རེད། མཁན་པོ་ད་སྐར་མ་གཅིག་ལས་མི་འདུག་མཇུག་སྡོམ་ཞིག་གནང་། ཨ་ལས་ལགས་སོ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་རྩ་བའི་གི་ང་རང་ཚོ་གཅིག་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེ་དང་འབྲེལ་བའི་ང་ཚོ་ནང་པ་སངས་རྒྱས་པའི་གི་ད་ཆོས་འདི་རྩ་ཆེན་པོ་ཅིག་ཡིན་དུས་དེའི་ཆོས་དེ་རིན་ཐང་བླ་ན་མེད་པ་དེ་ད་བོད་པའི་སྐད་ཡིག་སྒང་ལ་ཡོད་རེད། བོད་པའི་སྐད་ཡིག་དེ་དང་ནང་ཆོས་གཉིས་པོ་དེ་ངོ་བོ་བདག་གཅིག་གི་འབྲེལ་བ་ནང་བཞིན་ཆགས་བསྡད་དུས་ཙང་ནས་ད་དེ་སྲུང་སྐྱོབ་བོད་མི་ཚང་མས་གི་ཨ་ནི་བདག་གཅེས་ཡག་པོ་བྱེད་དགོས་ཡ། འོ་ད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས་འདི་ཕྱི་རྒྱལ་སྐད་ཡིག་ནང་ལོགས་ལ་ཆ་ཚང་བ་ཅིག་ད་ལྟ་བར་དུ་ཡོང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་བོད་པའི་སྐད་ནང་ལོགས་ལ་སཾ་སྐྲྀ་ཏ་དང་ཨ་ནི་ཕ་གི་རྒྱ་གར་གྱི་སྐད་ནང་ག་རེ་ཡོད་པ་དེ་ཇི་ལྟ་བ་བཞིན་དུ་བོད་པའི་སྐད་ནང་བསྒྱུར་ཐུབ་ཡོད་རེད། ས་ལམ་གྱི་རིམ་པ་མདོ་སྔགས་གཉིས་ཀྱི་དགོངས་དོན་བླ་ན་མེད་པ་དེ་བསྒྱུར་ཐུབ་དུས་ཙང་ནས་དེ་ང་རང་ཚོ་རང་གི་སྐད་ཡིག་ཐོག་ལ་ཡོད་དུས་ད་དེ་བདག་པོ་རྒྱབ་ཉམས་ལེན་བྱས་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེང་སང་དཔེར་ན་འཛམ་གླིང་ག་ས་གར་ཕྱི་རྒྱལ་དང་ནུབ་ཕྱོགས་ཙམ་མ་ཟད་རྒྱ་ནག་ནང་ལོགས་ལ་ཡང་བོད་པའི་ནང་ཆོས་དེ་ཤེས་དགོས་ཡིན་ན། བོད་པའི་སྐད་ཡིག་དེ་སྦྱང་འདུག་ཟེར་ནས་ཁོང་ཚོ་དོ་སྣང་དེ་བྱེད་ཀྱི་འདུག་བ། བྱེད་དུས་ང་རང་ཚོ་གིས་ད་ཅིག་གི་དད་པ་ཡིད་ཆེས་འདྲ་བོ་ཅིག་གཅིག་པུ་བྱས་ནས་གསོལ་བ་རྐྱང་རྐྱང་བཏབ་བསྡད་པ་ཡིན་ན་ངས་ཏོག་ཙམ་དཀའ་ལས་ཡོད་ཀྱི་རེད་བསམ་འདུག་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ཀྱང་ནང་ཆོས་ལ་སློབ་གཉེར་གྱིས་ནང་ཆོས་ལ་སློབ་གཉེར་གྱིས་གསུངས་འདུག་བ། ཡིན་ན་ད་ད་དུང་ང་རང་ཚོ་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་རྒྱ་རང་བཅའ་ཡ་གཙོ་བོ་བྱས་ནས་དེ་ནས་སློབ་གཉེར་ཞེ་དྲག་མ་བྱས་པའི་གནས་སྟངས་ཅིག་ང་རང་གིས་མཐོང་བསྡད་འདུག་ཡིན་ན་ཡང་ད་སེམས་གཏིང་ལ་ད་སློབ་སྦྱོང་དེ་འདྲ་གནང་གི་ཡོད་ཀྱི་རེད་ཡིད་ཆེས་ཡོད། འོ་དེ་ཡིན་དུས་ཙང་ནས། ད་དེ་ཚོའི་ཐོག་ལ་ཡང་ང་ཚོ་གཅིག་གི་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་འདུག་བསམ་ཡོད། ཐུགས་རྗེ་ཆེ། ད་རིང་ང་ཚོས་ཁོང་ལ་བཅར་འདྲི་ཞུ་ས་དེ་ནི་བཀའ་བརྒྱུད་མཐོ་སློབ་ཁང་གི་མཁན་པོ་དང་ད་ལྟ་ཨ་མི་རི་ཀའི་ནང་ལ་ཡང་པདྨ་དཀར་པོ་ཆོས་ཚོགས་ཀྱི་མཁན་པོ་དཀོན་མཆོག་སྨོན་ལམ་ལགས་རེད། ང་ཚོའི་ལས་རིམ་ནང་ཕེབས་པར་མཁན་པོ་ཐུགས་རྗེ་ཆེ་ཞུ་ཡིན། ཨོ་ཐུགས་རྗེ་ཆེ་པ་སངས་དབྱངས་ལགས་སོ། གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡང་༸གོང་ས་ལྔ་པ་ཆེན་པོའི་ཆོས་སྲིད་ཀྱི་མཛད་རྗེས་ཁག་དང་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པའི་བརྒྱུད་རིམ་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ད་རིང་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།